ཨོ་རྣམ་པ་ལྷན་རྒྱས་ཚོ་བཀྲ་ཤིས་བདེ་ལེགས། ནི་རྣམ་པ་ལྷན་རྒྱས་ཚོ། ཨོ་དེ་རིང་ངེད་ཀྱིས་སྐད་ཆ་ཁ་ཤས་ཤིག་བཤད་དགོས་བསམ་སོང་། ནི་ད་སྐད་ཆ་དེ་བརྗོད་གཞི་ག་རེ་སྐོར་ཡིན་ལབ་པ་ཡིན་པ་ཡིན་ན། ཁ་སང་ང་ཉེ་ཆར་ཉི་མ་20་གུང་སེང་ང་རང་བྱས་ནི་ང་རང་ནང་མི་མཉམ་དུ་གོ་བ་ལ་ཕྱིན་པ་རེད། ནི་འདི་གི་སྐོར་ལ་ནི་མདོར་བསྡུས་འདྲ་ཞིག་ལབ་དགོས་བསམ་སོང་། ག་རེ་བྱས་ལབ་པ་ཡིན་ན་ཁ་ཤས་ད་མང་ཆེ་བ་ད་ཁ་ཤས་གོ་བ་ལ་འགྲོ་མྱོང་ཡོད་རེད། ནི་ཁ་ཤས་ཡང་འགྲོ་མྱོང་མེད་རྒྱུ་དེ་འདྲ་ཡོད་ཀྱི་རེད། དཔེ་ཆ་བཞག་ན་ནི་ང་ཚོ་གི་ལོ་ཚད་ཁ་ཤས་འགྲོ་མ་མྱོང་རྒྱུ་དེ་འདྲ་ཡོད་རེད་ར། ནི་རྒྱ་གར་དེ་འདྲ་འགྲོ་མ་མྱོང་རྒྱུ་དེ་འདྲ་ཡོད་ཀྱི་རེད། ངས་རྒྱ་གར་སྐད་ནང་བཟོ་དགོས་བསམ་སོང་། ཡིན་ནའི་ད་བོད་སྐད་ནང་བཟོས་བཞག་པ། ནི་ང་ཚོ་ལོ་ཚད་གཅིག་པ་དེ་འདྲ་ད་འགྲོ་མ་མྱོང་རྒྱུ་དེ་འདྲ་ཡོད་རེད་ཡ། དེ་གཅིག་པུ་མ་རེད་ཡ། མ་འོངས་པ་ཡང་འགྲོ་མཁན་དེ་འདྲ་ཡོད་ར་ཡ། འོ་དེ་ཚོ་གི་ད་ཆེད་དུ་ད་ང་རང་གི་ད་ཕར་འགྲོ་ནས་ཉམས་མྱོང་ག་འདྲ་འདྲ་ཞིག་བྱུང་སོང་། འོ་འདྲ་ཞིག་ལབ་དགོས་བསམ་སོང་། ད་ང་རང་ཕར་གོ་བ་ལ་འགྲོ་རེད། འགྲོ་ནས་རྒྱུན་རིང་པོ་བསྡད་ཡོད་མ་རེད། ཉི་མ་གསུམ་མ་ཞིག་བསྡད་ཡོད་མ་རེད་ཡ། ནི་ཧང་སང་ཡས་ཀྱི་ད་ཉམས་མྱོང་ཆེན་པོ་དེ་འདྲ་བྱུང་ཡོད་མ་རེད། ཡིན་ནའི་ད་ག་རེ་ཉམས་མྱོང་བྱུང་རྒྱུ་དེ་ད་ངེད་ཀྱིས་མདོར་བསྡུས་མདོར་བསྡུས་འདྲ་ཞིག་ལབ་དགོས་བསམ་སོང་། ད་དཔེ་ཆ་བཞག་ན་ད་གོ་བ་འདྲ་ཞིག་ཡིན་པ་ཡིན་ན་ད་རྒྱ་གར་ལུང་པ་ནང་ལོགས་ནས་འཁྱམ་ས་གི་ས་ཆ་ཞིག་ཆགས་ཡོད་རེད། སོང་ཙང་ད་དང་ཤོས་འདི་ལ་ག་རེ་བྱེད་དགོས་འདུག་ལབ་ན་ནི་གོ་བ་མ་འགྲོ་སྔོན་ལ་ནི་ས་ཆ་གི་སྐོར་དང་ཡང་དཔེ་ཆ་བཞག་ན་ད་གོ་བ་ནང་ལོགས་ཀྱི་ས་ཆ་གི་སྐོར་དང་ཡང་དེ་མཉམ་དུ་ནི་གོ་བ་ནང་ལོགས་ལ་བིཆ་ཡོད་ར། ད་བིཆ་ཡོད་རྒྱུ་དེ་ཚོ་གི་སྐོར་ལ་དེ་ལྟ་དགོས་འདུག་ར། ད་ང་ཚོ་དང་ཤོས་སྐོར་ལ་ཡུ་ཊུབ་བལྟས་ར། ཡུ་ཊུབ་འདྲ་ཞིག་ལྟ་བྱས་ནི་ཏིས་ནོ་ལེཇ་ཡག་པོ་རག་བྱས་ནས་འགྲོ་དགོས་འདུག་ཧོབ་དེར་ད་ཏིས་ལྟ་བྱས་ལམ་སང་སྐོར་ལ་འགྲོ་བཞག་ན་ཡོང་གི་མི་འདུག་ར། ཡག་པོ་ཞིག་ལྟ་ནི་ཅིག་ཡོད། སོ་སོའི་ཀླད་པ་ནས་ཅིག་ཀོན་སེབ་ཅིག་ཡོད་ར། ད་བསམ་བློ་འཁྱེར་སྟངས་ཅིག་གཙང་མ་གཙང་རྐྱང་ཡོད། འོ་དེ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ནི་སོ་སོ་ངོས་ནས་ག་པར་འགྲོ་ཡ་ཡིན་པས་ཡ། ད་སྤྱིར་བཏང་གི་ད་ང་ཚོ་འགྲོ་བའི་སྐབས་སུ་ཅིག་གོ་བ་ལ་ནང་ལོགས་ད་ང་ཚོ་ད་བེད་ཁོ་རང་ད་ཧ་ད་གོ་མེད་ད། གོ་བ་མ་ལེན་སྔོན་ལ་ས་ཆ་ཅིག་སླེབས་འདུག་ར། དེ་ལ་ས་ཆ་དེ་ལ་ཡང་བིཆ་འདྲ་ཞིག་འདུག་བིཆ་ཡང་ཆེན་པོ་ཞེ་དྲག་ད་མ་རེད་ཤག་ཡ། ང་ཚོ་བཱས་བརྒྱུད་ནས་འགྲོ་ཡིན་པ། ནི་ཕར་གོ་བ་མ་ལེན་ཀར་ཝར་ལ་ས་ཆ་ཅིག་སླེབས་འདུག་ཀར་ཝར་ལ་བཱས་བརྒྱུད་འགྲོ་རེད། ནི་ཀར་ཝར་ལ་ས་ཆ་དེ་ལ་བིཆ་ཅིག་འདུག་ཡིན་ནའི་ནི་དེ་ནས་ང་ཚོ་ཕར་འགྲོ་བྱས། ནི་གོ་བ་ནང་ལོགས་ཁོ་རང་ལ་ནི་ཁ་ཐུག་ཁོ་རང་ད་ཅིག་ས་ཆ་སླེབས་པ་ད་ཁ་ཐུག་ཁོ་རང་འགྲོ་ཡ་མི་འདུག་ནི་གོ་བ་ནང་ལོགས་ཁོ་རང་སའུཐ་གོ་བ་དང་ནོརཐ་གོ་བ་ལ་ནི་ནང་གཉིས་འདུག་ཡ། ནི་ད་ང་ཚོ་དང་པོ་འགྲོ་དུས་ཞེ་དྲག་མགོ་ཚོས་ཡོད་མ་རེད། ང་ཚོ་སའུཐ་གོ་བ་ལ་འགྲོ་ཡིན་པ། སྐྱིད་པོ་ད་བྱུང་སོང་། ད་ཡང་སའུཐ་གོ་བ་ལ་དེ་ག་འདྲ་འགྲོ་རེད་ཞེ་ན་ནི་དེ་ས་ཆ་ཁུ་སིམ་པོ་བྱས་ཕེ་མི་ལི་འགྲོ་ས་འགྲོ་བྱས་ནི་མི་ཞེ་དྲག་མི་འདུག་ཡ། ནི་བིཆ་དེ་ཚོ་ཡིན་པ་ཡིན་ན་བིཆ་ནང་ལོགས་ཀྱི་ཝ་ཊར་གྱི་ཝེབ་ཅིག་ཡོད་ར། ད་ཆུའི་རྦ་རླབས་ཅིག་ཡོད་ར། དེ་གམ་གྱི་དེ་མི་འདུག་ག་རེ་རྦ་རླབས་དེ་དེ་གམ་གཡོ་གི་མི་འདུག་ར། བོད་སྐད་ནང་ལོགས་ཡིན་ན་གཡོ་གི་མི་འདུག་ལབ་ར། ནི་མི་ཞེ་དྲག་མི་འདུག་ཡ། ནི་དེ་ས་ཆ་ཁུ་སིམ་པོ་འགྲོ་རེད་ཤག་ཡང་ཁུ་སིམ་པོ་དེ་འདྲ་ལ་དགའ་བོ་ཡོད་ན་ཡང་ས་ཆ་འོ་དེ་ལ་འགྲོ་ན་ཏག་ཏག་རེད་ཤག་ནི་ཕེ་མི་ལི་འགྲོ་དང་ཨེ་འདྲ་འགྲོ་ཡ་ཡིན་པ་ཡིན་ན་ར། ནང་དམིགས་བསལ་གྱི་སོ་སོ་གི་ཕེ་མི་ལི་ལབ་དུས་སོ་སོ་གི་ད་ཀ་པལ་འགྲོ་ཡོད་ན་ད་ཨོ་སི་ར་ཡིན་ནའི་པཱ་ལགས་ཨ་མ་ལགས་དང་ཁོང་ཚོ་མཉམ་དུ་འགྲོ་ཡོད་ན་སའུཐ་གོ་བ་དང་དེ་འདྲ་ལ་འགྲོ་ན་འགྲིག་ཤག་ཡ། ནི་འོ་འགྲོ་ཞིག་རེད་ཤག་ནི་ད་ནོརཐ་གོ་བ་ལ་འགྲོ་ཡིན་པ་ཡིན་ན་ནི་ང་ཚོ་ད་ས་ཆ་ཚང་ནོརཐ་གོ་བ་ལ་བིཆ་ཚང་མ་ལ་ད་འགྲོ་མེད་ཡ། ད་བིཆ་གཉིས་ལ་འགྲོ་ཡིན་པ། གཉིས་ལ་འགྲོ་ག་རེ། བ་ག་བིཆ་དང་ག་རེ་ཀལ་ཀིཊ་ག་རེ་ཅིག་བིཆ་ཅིག་རེད་ཤག་དེ་གཉིས་འགྲམ་ལ་འདུག་འོ་དེ་ལ་འགྲོ་ཡིན་པ་ཡ། ཡང་འོ་དེ་ལ་ག་འདྲ་རེད་ཤག་ལབ་ན་དེ་མི་མང་པོ་སླེབས་འདུག་ནི་འཚང་ཁ་ཚ་བོ་ཡོད་དུས་ཡ། ད་ཡང་ཁ་ཤས་འཚང་ཁ་ཚ་བོ་ལ་དགའ་བོ་ཡོད་ན་སྐད་ཚ་བོ་འགྲོ་བྱས་དེ་ཡང་དེ་དུ་ཝའིབ་དེ་འདུག་ཡ། གོ་བ་གི་ཝའིབ་དེ་འདུག་འོ་དེ་འདྲ་ལ་དགའ་བོ་ཡོད་ན་ཡ། འོ་དེ་ལ་འགྲོ་ན་འགྲིག་ཤག་ནི་དགོང་དག་དེ་ཚོ་ཡིན་ན་དེ་ཚོ་འཁྲུག་པོ་འདུག་ཡ། དགོང་དག་ཕལ་ཆེར་ད་24་hours འགྲོ་རེད་ཤག་ཡ། མི་ཡར་མར་འགྲོ་འགྲོ་དེ་འདྲ་འགྲོ་རེད་ཤག་ནི་ཚོང་ཁང་དང་དེ་ཚོ་སྣ་ཁ་འཛོམས་པོ་འདུག་ཡ། འོ་འགྲོ་རེད་ཤག་ནི་རྩེད་མོ་རྩེ་འགྲོ་ཡིན་པ་ཡིན་ན་ཡ། ནོརཐ་གོ་བ་གི་ཕྱོགས་དེ་མ་ཡ། ཨེ་འདྲའི་ང་ཚོ་གཅིག་ཏུ་ཨ་ཁ་ལེ་རེ་གྲུ་གཟིངས་བཏང་ཡ་འགྲོ་ཡིན་པ་ཡིན་དང་ཡ། ད་ལྟ་སྐྱེལ་བ་ན་ན་གི་རེམ་བོཊ་འདྲ་ཞིག་བཏང་ཡ་ཞིག་དང་ནི་སྦག་སྦག་བྷའིཀ་བཏང་ཡ་འདྲ་ཞིག་དང་ཡ། དེ་ཚོ་བཏང་ཡ་ཡིན་པ་ཡིན་ན་ནོརཐ་གོ་བ་དེ་མོ་མང་པོ་འདུག་ཡ། ཡིན་ནའི་སའུཐ་གོ་བ་ལ་མི་འདུག་ལབ་མི་འདུག་ཡ། འདུག་ཡ་འདུག་འདུག་འདུག་ཡ། འོ་དེ་ཅིག་རེད་ཤག་ནི། དེ་ཅིག་རེད་ཤག་ཡ། ཡང་ཨེ་འདྲའི་འགྲོ་དུས་སྐབས་སུ་ཡང་ཚང་མ་གིས་ད་ཧ་ད་གོ་ཡོད་ཀྱི་རེད་ད་ཡ། ད་མ་འོངས་པ་ཡང་ང་ཚོ་ལས་ལོ་ཆུང་བ་དང་དེ་ཚོ་འགྲོ་མཁན་དེ་ཚོ་གི་ཆེད་དུ་ཡ། ནི་གོང་དེ་ཚོ་སོ་སོ་སྔོན་ལ་ཁོ་རང་ཡག་པོ་བྱས་ནས་བཅག་དགོས་འདུག་ཡ། ང་ཚོ་ད་གོང་བཅག་འགྲོ་ཡིན་པ་ཡ། གཞན་པ་ད་གོང་ཆེན་པོ་ཡོད་ལས་འདུག་ཡ། ང་ཚོ་གོང་བཅག་ཡིན་པ། གོང་ཁེ་བོ་བྱས་ས་མཚོ་ནང་ལོགས་ནས་གྲུ་གཟིངས་ནང་ལོགས་ཡག་པོ་ཁྱབ་མེད་འདྲ་ཟེར། ནི་གཞན་པ་ཡང་ཁོ་ཚོ་པེ་ཀེཇ་འགྲོ་བཞིན་འདུག་པེ་ཀེཇ་དེ་ཚོ་ལ་ད་ཁ་ཤས་ཡང་ཡག་པོ་འདྲའི་པེ་ཀེཇ་ནང་ལོགས་ལ་ཡང་ཁོ་ཚོ་གི་ཨེག་ཊི་བི་ཊི་ལྔ་འགྲོ་དང་དྲུག་འགྲོ་འདྲ་བཞག་ཡོད་ཟེར། ཁ་ཤས་ཡག་པོ་ག་རེ་དེ་ཡག་པོ་བཙལ་རག་ཡོད་ཟེར། ཁ་ཤས་ཡང་ཡག་པོ་ཞིག་བཙལ་རག་མེད་ཟེར། ནི་ད་ང་ཚོ་ད་འདྲ་འགྲོ་མེད་ཡ། ད་པེ་ཀེཇ་ག་དུས་ལེན་པ་ཡིན་ན་ཡང་གཟབ་གཟབ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ནི་སོ་སོ་གི་གོང་དེ་ཚོ་གང་དུ་དུ་བཙལ་ཡོང་ཏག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 ་བཅག་ཡ་དང་ཡ་དེ་ཚོ་དཔེ་གལ་ཆེན་པོ་རེད་ཤག་ད་ངས་ཀྱི་གཙོ་བོ་འདི་ལབ་འོང་བསམ་སོང་། ད་གོ་བ་འགྲོ་ན་ད་གཙོ་བོ་རུམ་དང་ཁ་ལག་གི་འགྲོ་སོང་དེ་ཆེན་པོ་འགྲོ་གི་ད་ཡ། རུམ་དེ་ཚོ་ཡིན་པ་ཡིན་ན་སོ་སོ་གི་ཅིག་ལམ་སང་ཁོ་རང་རུམ་ནང་ལོགས་ལ་མ་བསྡད་བྱས་ཡ། ནི་ས་ཆ་ནང་ལ་ད་སོ་སོ་ད་ཉི་མ་གཉིས་གསུམ་བསྡད་ཡིན་དུས་སྐབས་སུ་ཡང་གོང་ཁེ་བོ་རུམ་དེ་ཡག་པོ་ཡོད་བྱས་ཡང་གོང་ཏག་ཏག་འགྲོ་ཡིན་ན་སྒོར་མོ་800་འགྲོ་200་འགྲོ་ད་ང་ཚོ་ད་ཨེ་ཕོར་ཌེ་བལ་པ་རའི་སི་འདྲ་འགྲོ་རེད་ཤག་ཡིན་ནའི་ང་ཚོ་འགྲོ་དུས་སྐབས་སུ་སྒོར་མོ་1500་འགྲོ་ཞིག་ལེན་ས་ཡ། ཉི་མ་གཉིས་གསུམ་འདྲ་དེ་ར་སྒོར་མོ་3000་འགྲོ་ཆ་འགྲོ་ད། ནི་རུམ་སོ་སོ་གི་ཡང་ཡག་པོ་ཞིག་ལྟ་ར། ལྟ་བྱས་ནི་བྱུང་ན་ནི་བི་འགྲམ་ཁོ་རང་མེད་རྒྱུ་བྱས་ཡང་དེ་ཡ་ཡུལ་ཐག་རིང་པོ་མེད་རྒྱུ་བྱས་སའིཌ་དེ་མ་ཨེ་འདྲ་རག་འདུག་ཡ། ང་ཚོ་སའུཐ་གོ་བ་དང་ནོརཐ་གོ་བ་འགྲོ་དུས་སྐབས་སུ་སའུཐ་གོ་བ་ནང་ལོགས་ད་སྤྱིར་བཏང་གི་ཁུ་སིམ་པོ་བྱས་ཡང་རུམ་གྱི་དངུལ་དེ་ཡིན་པ་ཡིན་ན་ཡང་སའུཐ་གོ་བ་ལ་མང་པོ་ལེན་ཟེར། ཁ་ཅིག་ལབ་ན་ང་ཚོ་ཁ་ཅིག་ལབ་ན་སའུཐ་གོ་བ་གི་ཨེ་འདྲ་ཀེ་པི་ཊལ་འགྲོ་ཞིག་འདུག་ཡ། ཀེ་པི་ཊལ་ཨེན་རྒྱལ་ས་འདྲ་འགྲོ་ཞིག་འདུག་ཨེམ་གྱི་འགྲོ་འདུག་ར། འོ་དེ་ལ་འབྱོར་བ་དང་ནི་ང་ཚོ་ཁ་ཐུག་ཁོ་རང་ཊེག་སི་ཅིག་ལེན་ནི་ཁ་ཐུག་ཊེག་སི་བ་ལ་དེ་རུམ་སྐྱེལ་ས་ཡ། རུམ་ད་ཁྱེར་ད་ཁོ་ཚོ་གིས་ང་ཚོ་ལ་མང་པོ་ཕབ་ད་ཕབ་མི་འདུག་ད་ཡིན་ནའི་རུམ་གཞན་པ་དེ་ཚོ་ཡང་དེ་ལ་ཁྱད་དེ་འདྲ་ཡོད་སྲིད་ར་ཡ། འོ་དེ་བྱས་ནས་ང་ཚོ་སྒོར་མོ་1500་བྱས་རུམ་དེ་བསྡད་ཡིན་པ་ཡ། ཉི་མ་གཉིས་བསྡད་འགྲོ་ཡ། འོ་དེ་ཁོང་སྒོར་མོ་3000་འགྲོ་ཡ་ཆ། ནི་འོ་དེ་རུམ་ད་སོ་སོ་གི་ཕར་འབྱོར་བ་དང་ཡང་ཏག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 ་ལྟ་དགོས་ཡ་དེ། སོ་སོ་ཡང་ཁེ་ཡ་དངུལ་ཁེ་ཡ་འོ་ཟེར་ན་ནི་འགྲོ་བ་དང་ཡང་ཁེ་ཞེ་དྲག་མིན། ད་ཏག་ཏག་འགྲོ་ཡིན་པ་ཡིན་ན་ནི་ཁེ་ཞེ་དྲག་མེད་པ་ན་ཡང་སོ་སོ་རུམ་ཁེ་ཡོད་ན་སོ་སོ་ཁེ་བཟང་ར། འོ་དེ་ལྟ་ཡ་དེ་གལ་ཆེན་པོ་རེད་ཤག་ང་ཚོ་སའུཐ་གོ་བ་འགྲོ་དུས་སྐབས་སུ་ནི་ཁ་ཅིག་ལབ་ན་ང་དང་ང་རུམ་ད་ག་འགྲོ་ཡིན་པ་སྐྱེ་དམན་དང་ཕྲུ་གུ་ནི་སུ་ལ་དེར་ཡ། ང་ཚོ་རུམ་ཡག་པོ་རག་ཟེར་བ་ནི་རུམ་ཡག་པོ་བྱས་ནི་བིཆ་ད་ཐག་རིང་པོ་མི་འདུག་ཡ། རུམ་ཉི་མ་ལ་སྒོར་མོ་800་འགྲོ་རེད་ཤག་ནི་ད་དེ་ལས་ད་གོང་ཏག་ཏག་འགྲོ་རེད་ཤག་ཡ། ནི་འོ་འགྲོ་རེད་ཤག་ནི་ཁ་ལག་དེ་ཚོ་ཡིན་པ་ཡིན་ན་ཕ་གི་ལ་ཁ་ལག་གོང་ཆེན་པོ་འགྲོ་དུས་ཡིན་ནའི་མཚོ་གི་འགྲམ་ཁོ་རང་གི་ཁ་ལག་དེ་ཚོ་ད་ང་ཚོ་ད་ཐེངས་གཅིག་གཉིས་འགྲོ་ས་ཡིན་པ་ཡ། ནི་ཡང་དེ་ག་རེ་ཁོ་ཚོ་གི་ད་ག་ལེ་རེད་མཚོ་ལས་དེ་ཐག་རིང་པོ་ཡོད་རྒྱུ་བྱས་ཁོ་རང་ཚོ་མར་ཀེཊ་ཊའིབ་འགྲོ་དང་ཨེ་འདྲ་ལ་འགྲོ་བ་ཡིན་ན་ཡང་ཁ་ལག་དེ་གོང་ཁེ་འགྲོ་དང་ཨེ་འདྲ་དེ་འདྲ་ཟ་ཡ་རག་འདུག་ཡ། འོ་དེ་ད་ཁྱེད་རང་ཚོ་ད་རྗེས་མ་འགྲོ་མཁན་དེ་ཚོ་གི་ཆེད་དུ་འོ་དེ་ལབ་འོ་བསམ་སོང་ཡ། ནི་གཞན་པ་ཡང་སོ་སོ་གི་ཕ་གི་བིཆ་ལ་གྱོན་གྱི་ཡང་ཕྱི་རྒྱལ་ལ་བིཆ་གི་དུག་ལོག་དེ་ཚོ་ད་ཡང་གོང་ཏག་ཏག་འགྲོ་རེད་ཤག་ཡ། གོང་ཆེན་པོ་ཞུ་མི་འདུག་ཡ། སེཊ་ཁོ་རང་ལ་སྒོར་མོ་ད་ཕྲུ་གུ་ཆུང་ཆུང་འགྲོ་སེཊ་འདི་མེད་སྒོར་མོ་500་འགྲོ་རག་འདུག་ཡ། ནི་ང་ཚོ་མི་རྒན་པ་འགྲོ་ཡིན་ན་ཊི་ཤར་ང་ཚོ་ལ་ཨེ་འདྲ་འགྲོ་རེད་ཤག་ཡ། གོང་ཆེན་པོ་ཞུ་མི་འདུག་འོ་འགྲོ་རེད་ཤག་ནི་ད་ལམ་ཁ་ལ་འགྲོ་ཐུབ་ན་ཊེན་ནང་ལ་འགྲོ་ན་ཡག་པོ་འདུག་ཡ། ང་ཚོ་ད་མོན་གྷོ་བརྒྱུད་འགྲོ་ར་ད་ཚང་མ་འདྲ་བོ་འགྲོ་ར་ཧུབ་ལི་བརྒྱུད་འགྲོ་ར་ཡ། ཁ་ཤས་ཡང་ཧུབ་ལི་བར་དུ་གནམ་གྲུ་འགྲོ་མཁན་དེ་འདྲ་ཡོད་རེད། ཡང་གལ་སྲིད་ཊེན་ནང་འགྲོ་མཁན་ཡོད་པ་ཡིན་ན་ཊེན་དང་བྷས་གཉིས་བརྩིས་པ་ཡིན་པ་ཡིན་ན་ཡང་ཊེན་དེ་ཡག་པོ་འདུག་ཡ། བྷས་འགྲོ་ཡིན་ན་ལམ་ཁ་དེ་ཚོ་དཔེ་ཉེན་ཁ་ཚ་པོ་འགྲོ་རེད་ཤག་ནི་ང་ཚོ་ལམ་ཁ་འགྲོ་དུས་སྐབས་སུ་ལམ་ཁ་ལ་ཊྲག་ཅིག་འདུག་ཊྲག་དེ་རྦད་ཁོ་རང་ཕ་གིའི་ལམ་ཁ་གི་རི་གི་རྩེ་ནས་རྦད་ཁོ་རང་མར་ཚ་སྐྱོ་འགྲོ་རེད་ཤག་ཡ། ཊྲག་དེ་དང་ཡུལ་གཞན་ཚོ་ཆ་ཆ་དེ་ཤི་ནི་མི་གཅིག་གཉིས་དེ་འདྲ་ཁོ་རང་ཚོ་གྲོངས་འགྲོ་ཤེས་དེ་ཤི་ཡ། གྲོངས་ཤེས་མི་ཚེ་ཨེ་འདྲ་ཨེ་འདྲ་ཚར་ལ་ཨེ་ཅ་ཨེ་འདྲ་ད་ལམ་ཁ་དེ་ཡུལ་ཉེན་ཁ་ཚ་པོ་རེད་ཤག་ནི། སྤྱིར་བཏང་གི་སྤྱི་སྤྱོད་རླངས་འཁོར་བཏང་མཁན་དེ་ཚང་མ་ག་རེ་མགྱོགས་པོ་ཡོད་བཏང་གི་འདུག་ཡ། མགྱོགས་པོ་བཏང་མ་ཤེས། ད་ འོ་མ་ཟེར་ཡང་ཁོང་ཚོ་གི་ཡོད་ཀོན་ཕི་ཌེན་ཚ་བོ་ད་མཚམས་མཚམས་ཀོན་ཕི་ཌེན་ཡོད་མང་དྲགས་ན་ཡང་ཉེན་ཁ་ཚ་བོ་ད་ཡ། འོ་དེ་བྱས་ནས་ནི་ཊེན་དེ་ང་ག་རེ་མཐོང་སོང་ལབ་ན་སེབ་ཚ་བོ་བྱས། ནི་དངུལ་ཉུང་བ་བྱས་ནི་དུས་ཚོད་ཉུང་བ་འགྲོ་བྱས་ང་ཚོ་ཕར་མོན་གྷོ་ནས་ཕར་འགྲོ་དུས་ད་ང་ཚོ་བྷས་ནང་འགྲོ་ཡིན་པ་ཚུར་ཡོང་དུས་ཊེན་ནང་འགྲོ་ཡིན་ནི་ཡོད། འོ་དེ་ཡག་པོ་འགྲོ་མཐོང་སོང་ནི་ག་དུས་ན་ནི་ཕར་འགྲོ་བའི་སྐབས་སུ་ཊེན་ཚུར་ཡོང་དུས་ནི་ཊེན་ནང་ལ་ཡོང་ན་ཡག་པོ་འདུག་ཡ། འོ་དེ་ལ་འོ་དེ་བསམ་སོང་ནི། སོ་སོ་ཡང་ཕ་གི་ལ་འབྱོར་བ་དང་ནི་རྒྱ་གར་དེ་ཚོ་དང་དེ་ཚོ་ལ་ཡང་ནི་རུམ་དང་དེ་ཚོ་ལ་འགྲོ་ན་ཁོ་ཚོ་གི་ཕ་གི་ལ་ག་ལེར་ད་རུམ་ངའི་རུམ་སྟེར་དགོས་ལབ་མཁན་དེ་འདྲ་མང་པོ་འདུག་ད་རུམ་ཁོ་ཚོ་མཉམ་དུ་འགྲོ་ཡ་མི་འདུག་ཡ། སོ་སོ་གི་ཐབས་ཤེས་བཏང་ཡ་རེད། དེ་ད་ཁྱེད་རང་ཚོ་ཚང་མ་ཧ་གོ་ད་ས་ཆ་ག་བ་ཡིན་ན་ད་རྒྱ་གར་ལུང་པ་ས་ཆ་མང་ཆེ་བ་ནང་ལོགས་ལ་ཨེ་འདྲ་ཡོད་ཡ། རུམ་ཨོ་ཊོ་བ་ལ་དང་རིག་ཤ་བ་ལ་ནི་རུམ་འགྲོ་ཡ་མེད་རུམ་འགྲོ་ཡ་མེད་ཨེ་འདྲ་འགྲོ་ལ་ཡིན་འགྲོ་ཡ། འོ་འགྲོ་རེད་ཤག་ད་དེ་ངེད་ཀྱི་ད་ཁ་སང་གོ་བ་གི་བི་ཌིའོ་ཞིག་བླུགས་ཡོད་ནི་ད་ངས་ཨོ་སི་ཡག་པོ་བྱུང་ཤག་ད་དེ་ངེད་ཀྱི་ད་ང་ཕར་འགྲོ་ནས་ད་ཉམས་མྱོང་བསགས་ཡོད་ཅིག་ཡོད་ར། འོ་དེ་གཙོ་བོ་གཞི་བཞག་ཞིག་ནས་ཡ་རྣམ་པ་ལྷན་རྒྱས་ཚོ་ལ་ཕན་ཐོགས་ན་བསམ་བྱས་ནས་བརྙན་ཐུང་འདི་བཟོས་ཡིན། ནི་རྣམ་པ་ལྷན་རྒྱས་ཚོ་གཟིགས་བྱས་ནི་མ་འོངས་པ་ནི་ཕེབས་པའི་སྐབས་སུ་འགྲོ་སེང་གུང་སེང་དང་དེ་འདྲའི་ཕེབས་པའི་སྐབས་སུ་ནི་སྤྲོ་བོ་ཡོང་ཡས་དང་ནི་དངུལ་བསྲི་ཚགས་ཀྱི་ཐོག་ནས་ནི་སྤྲོ་བོ་ཡོང་ཡས་ཀྱི་ཆེད་དུ་ད་ངེད་ཀྱིས་ང་རང་གི་ཕ་ཡི་ཉམས་མྱོང་བསགས་རྒྱུ་དེ་རྣམ་པ་ལྷན་རྒྱས་ཚོ་ལ་བཤད་པ་ཡིན་ན་ནི་ཐུགས་ཕན་གསོས་རེད་བསམ་བྱས་ནི་ངེད་ཀྱི་ཉམས་མྱོང་བཤད་ཡ་ཅིག་ཡིན། ད་ག་རང་ཡིན། རྣམ་པ་ལྷན་རྒྱས་ཚོ་རྒྱབ་སྐྱོར་གནང་རོགས་གནང་། སབ་སི་ཀ་རབ་གནང་རོགས་གནང་། ཚང་མ་ལ་ཐུགས་རྗེ་གནང་། བའི།